ད་སྦག་སྦག་སྣུམ་བརྗེ་འདུག་ག་སླེབས་ཏེ། ད་དེ་ང་རང་ཚོ་འདི་རེད། གཞས་རྙིང་པ་མཉམ་འབྲེལ་གྱི་སྣུམ་བླུགས་ས་འདྲ་ཆགས་བསྡད་ཡོད་རེད། བདག་པོ་འདི་བོད་པ་རེད་ཤོད་ཡིན། གང་ལྟར་མཉམ་འབྲེལ་རེད། དེ་ཁོར་ཡུག་དེ་འདྲའི་འདྲ་ཞིག་རེད། བོད་ནང་སླེབས་པ་ན་འབྱོར་ད། ནམ་ཞིག་ང་ཚོ་རང་བཙན་ཐོབ་ན་ཡང་དེ་འདྲ་ཡོད་རེད། ཁོ་ཡི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་སྦེལ་ཀོབ་ཀུ་ཤི་ན་གར་ནས་ཨ་ནི་འཚམས་འདྲི་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཡང་། ད་ནི་དེ་ལ་ང་དང་བསྟན་འཛིན་གཉིས་དེ་འདི་ནས་པར་ཤོག་ཟེར་ས་ནས་འགྲོ། འོ་དེ་འདྲ་ཅིག་ལ་སླེབས་བསྡད་ཡོད། ཨ་ནི་སྤུན་ཀྱག་བུ་མོ་གི་པར་ཤོག་ཅིག་ནས་བཟོས་མངགས་བཞག་འདུག་བ། ཨ་དེ་ཁ་བྱང་ག་ཡི་ཐོག་ཡིན་མིན་དེ་འདྲ་ཧ་གོ་མ་སོང་། དེ་བསྟན་འཛིན་རེད། ལག་ཐོགས་ཁ་པར་བརྒྱུད་ནས་འདུག་ཏི་ཤི་ཤི་འབྲེལ་བ་བྱེད་དགོས་རེད། ཨ་དེ་ཀུ་ཤི་ན་གར་གྱི་རྒྱལ་ས་སྐད་གྲགས་ཆེན་པོ་དེ་རེད། ད་ང་ཚོ་འགྲོ་ས་འབྱོར་ར་དེ་དེ། ཁ་བྱང་དཔེ་མི་སྲིད་ཁུག་ཀྱོག་ཀྱོག་འདུག་ཁ་བྱང་འདིར་བཞག་ཅི་ཏྲ་ལེ་ཀ་ལེ་ཀ། ད་དེ་དེ་དང་ང་ཚོ་རྗེས་མ་གཉིས་བྱས་ས་དེ་རེད། འདི་ནས་མར་འགྲོ་གི་འདུག་འདི་ནས་མར་འགྲོ་ཡ་ཞིག་ས་ཆ་ཁུག་ཀྱོག་ཞེ་པོ་ཞིག་འདུག་ད་དེ་ལ་ཚང་མ་ཡིག་ཆ་འདི་འདྲ་བཟོ་ཡ་སོགས་པ་དང་། གྱང་ཐོག་ལ་སྦྱར་ཡ་སོགས་པ་དང་། འོ་དེ་འདྲ་ཆ་ཚང་འདི་ལ་འདི་ལ་བཟོས་པ་རེད་ཟེར་གྱི་འདུག་ད་འདི་ནང་ལོགས་ཡིན་ས་ཕལ་ཆེར་ཡོད་འདུག་ཨ། འོ་དེ་ལ་ཞིག་པ་སོ་སོ་ཨ་ཕོ་ཡིན་ཕལ་ཆེར། དཔེ་ཆེན་པོ་འདུག་ད། Madam, namaste. Evening call ಮಾಡ್ತೀನಿ ಬನ್ನಿ. དེ་གི་ཤེས་འོ་ད་ཁོང་ཚོ། དེ་འདྲ་ཞིག་འདུག་ཁོང་ཚོ་དེའི་བཟོ་ས་འབྱོར་བ། འོ་དེ་ལ་ད་ཁྱབ་བསྒྲགས་དེ་རྒྱག་ཡ་སོགས་པ་དང་པར་ཤོག་རྒྱག་ཡ་སོགས་པ་དང་། རྒྱ་ནང་བཞིན་ཨིན་སྐད་ཞུས་ན་ཕི་ལེག་སི་ཅར་ཟེར་བ། ཚང་མ་དེ་བཟོས་ཡོད་ས་རེད། འོ་དེ་ལ་ང་སླེབས་ཏེ་ད་ལྟ་གོ་ས་རྒྱུ་ཡིན་ས་རེད། ཕི་ལེག་སི་ཅར་འདི་བ་ན་དེ། फिर फ्लेक्स बनाता है, board, vinyl sun board का काम करता है, आईडी कार्ड्स बनाता है, हाँ जी। रबर स्टैम्प बनाता है। अच्छा। और बिल बुक्स बनाता है। अच्छा। डोनेशन बुक्स बनाता है। सबको क्या चाहिए वो पूरा, बैजेस बनाता है। हाँ, हाँ। सभी बनाता है। तिब्बती वगैरह पूरा यहाँ आता है ना? हाँ? तिब्बती वगैरह पूरा बनाने के लिए, टिबेटन वगैरह। हाँ, इधर आता है, बहुत लोग आता है। अच्छा। अभी भी तीन इधर ही आपका ही काम कर रहे हैं। अच्छा, अच्छा। टीडीएल का आता है, संबोधा का आता है, एसओएस का आता है। अच्छा, अच्छा। हाँ, स्कूल लोग स्कूल आता है, का? स्कूल का आता है, हाँ, बहुत आता है। Okay, okay. ཁོས་ག་ཅི་ཇི་ཨེསི་ཊི་ནམ་བར་དེ་རེད་ཤག་ར། ཨ་ལེ། ད་ཁོ་རང་ཚོ་དེ་ཁོ་རང་གསུངས་ས་དེ་ཆ་ཚང་། ནམ་བར་དེ་འདུག་ར། དེ་འདྲའི་བཟོ་དགོས་ན་ཀུ་ཤི་ནང་དུ་ཁོ་རང་འབྲེལ་བ་གནང་བ། ये पूरा आपका लोग इधर ही बनवाते हैं, स्विट्जरलैंड के लिए, यूएस के लिए और जर्मनी के लिए, सभी के लिए इधर बनाते हैं, क्योंकि उधर पूरा पैसा महंगा है। अच्छा, पेपर अच्छा। का महंगा है, इधर कम होता है। दूर दूर जाना। अच्छा, हाँ, अच्छा। इसलिए इधर बनवा के इधर से वो कुछ डीएचएल में अच्छा, अच्छा, भेज देता है, ऐसा होता है। पार्सल की तरह? पार्सल करता है। Okay, okay. और क्या क्या है? है, सभी है कि आपको प्रिंटिंग में कैलेंडर बनाता है, डायरी प्रिंट बनाता है। हाँ। आपका स्टिकर्स वो पैकेट के ऊपर, ये देखिए, सोनम चिल्ली पेस्ट। अच्छा, अच्छा। हाँ, वैसा। अभी आपका भी हमा किमची, उसका हमा भी किमची, स्टिकर है ना? हाँ जी। ऐसा सभी बनाता है सर। आप ये कूर्ग अगरबत्ती देखिए, वो भी उधर के ही है। हाँ, हाँ, हाँ। आने के लिए। आने के लिए, हाँ। हाँ, वो पहले इधर से था। हाँ, हाँ। वो तब पता चलता था सभी लोगों के लिए। हाँ। अभी थोड़ा इधर बंद कर दिया है ना, इधर से आने का थोड़ा मुश्किल हो रहा है। अच्छा, अच्छा, अच्छा। फिर बाद में शिफ्ट हो जाएगा ना? शिफ्ट हो जाएगा, एक तीन ये हाँ। प्रॉपर्टी हम बेच दिया। हाँ जी, जी। ये प्रॉपर्टी बेच दिया, वो दोस्ती के लिए था ना। हाँ, हाँ। बाजू वाला, वो नया आ गया ना, इसलिए क्लोज कर दिया। अच्छा, ऊपर बनेगा ना? हाँ, हाँ, हाँ। अच्छा, अच्छा। འདི་ད་ལྟ་ཁོང་ཚོ་འདི་ཉི་མ་རྙིང་པ་དེ་རེད། ས་འོག་ཏུ་རེད་དོ། འདིའི་ས་ཆ་ཆ་ཚང་བཙོང་བྱས་ཁོང་ཚོ་སྒང་ལ་རྗེས་ལ་གསར་པ་བཟོ་གི་ཡིན་ཟེར་འདུག་ཡང་རྣམ་པ་ཚོ་རྗེས་ལ་འབྲེལ་བ་གནང་བ་ཡིན་ན། འོ་ལགས་སོ། Thank you. Thank you, sir. Thank you. ནི་ཁོ་རང་གི་མགྲོན་ཤོག་དེ་འདྲའི་བཟོས་འདུག་སྟེ། ད་དེའི་ང་ངའི་དེ་འདིར་བཞག་ད་ལྟ་སེར་སྨད་ཚ་བ་རི་བུར་བླ་བྲང་ཁོ་རང་ཚོ་གི་མགྲོན་ཤོག་ཅིག་བཟོས་འདུག་བ། བོད་པ་ཤུགས་ཆེ་བཟོ་ས་དེ་ཁོ་རང་ཚོ་རེད་ཟེར་གྱི་འདུག་ཁོ་རང་མཉམ་དུ་རོགས་པ་གཅིག་ཁོ་རང་རེད་ཤག་ཡུ་ནན་མི་འདི་ཅིག་རེད་ཤག་ཨ་ནི་དེ་ཁོ་རང་ཚོ་གི་དེ་འདྲའི་དེ་ཆ་ཚང་ཁོ་རང་བཟོས་པ་ཡིན་ས། དེ་དཔེ་ཡག་པོ་བཟོས་གནང་ཤག་ནི། ऐसे ऐसे དེ་འདུག་དེ་འདྲའི་བཟོས་གནང་ཤག་བོད་པའི་གི་བྱིས་པའི་སྒྲུང་དེ་འདྲ་རེད་ཤག་उधर शायद དེ་ཚང་མ་བཟོ་བཀོད་ཀྱི་རྣམ་པ་སྟོན་ཡོད་དེ་ཆ་ཚང་ཁོ་རང་གིས་བཏོན་པ་ཡིན་ཟེར་འདུག་ཨ་ནི་དེ་སྐོར་ལ་ཡང་རྣམ་པ་ཚོ་ཐག་རིང་མོ་ནས་ཡོང་ནས་ ལྷོ་ཕྱོགས་དུ་ལ་ཡང་200 पीस के लिए མགྲོན་ཤོག་ལ་སོགས་པ་དང་དེ་ཡིག་ཆ་སོགས་པ་ན་ཁོ་རང་ཚོ་བཟོ་གི་འདུག་འདུག་ उधर कलर नहीं दिया है, कलर दे सकते हैं। འདི་ཆ་ཚང་ཁོ་རང་ཚོ་བཟོ་གི་ཡོད་དེ། བ་ལ་ཇི་ཧོ་སི་པི་ཊལ་རེད་ཤག་འདི། ཁ་ཁ་ཐེབས། དེ་ལྟར་སྨན་ཁང་གི་འདིར་བྱས། ཡིག་སྣོད་སོགས་རེད་ད། དེ་མི་རེ་རེ་ག་ཚོད། ཟ་བའི་མགྲོན་ཤོག་དང་དེ་ནས་བྱིས་པའི་སྒྲུང་དེབ་སོགས་པ་ཆ་ཚང་ཁོང་ཚོ་གིས་བཟོ་གི་བྱེད་ཀྱི་ཡོད་ས། དེ་ཆ་ཚང་འདི་ཆ་ཚང་ཁོ་རང་ཚོ་ཡོད། འོ་དེ་འདྲས་ཐོན་གྱི་འདུག་ཡང་ང་ཚོ་བོད་པ་རྣམ་པ་ཚོ་ལྷོ་ཕྱོགས་བཞུགས་མཁན་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད་བསམ་པ་དྲན་འདུག་ཡིན་ན་ཐག་རིང་པོ་ཡོང་མཁན་ཡིན་ན་དེ་ལ་ཡང་མཁས་པོ་འདྲ་བྱས་ཡག་པོ་འདུག་ཞུ་ཡིན། ད་དང་འདི་ཁོང་ཚོའི་ལས་ཀ་བྱེད་ས་ཟེར་ནའི་འདྲ། ད་གང་ལྟར་སོ་སོ་སྟོབས་ཤུགས་བྱེད་ས་ཞིག་རེད་བ། ཁང་པ་འདི་ཆུང་ཆུང་རེད་ཤག་འདི་ནང་ལ་ཆ་ཚང་བྱེད་ཀྱི་ཡོད་འདུག་སོ་ཟེར་གྱི་འདུག་ང་ཚོ། ད་རིམ་པས་ཐོག་ལ་ཡང་རྒྱ་སྐྱེད་བཏང་བྱས་ཆེན་པོ་བཟོ་ཡག་འཆར་གཞི་འདྲ་ཞིག་ཁོང་ཚོ་བསྒྲིགས་བསྡད་ཤག་བོད་འདི་མ་འཛུལ་ས་འདི་ས་ཆ་གུ་དོག་པོ་ཞིག་འདུག་ད་འདི་ནས་ཡར་ཚར་སོང་ཨ། ཁོ་རང་གི་སྤུན་ཀྱག་ཁོ་མོའི་ཁ་ནས་ཅིག་ཡིག་ཆ་བཟོ་ཡ་ཞིག་མངགས་བཞག་འདུག་དེ་ཚོ་མཚམས་འདི་འོ་ད་སོ་དུ་ཚང་ཡོད་ས། འོ་དེ་ལམ་ཁ་ཨ་མ་འདི་རེད་དེ། དེ་དོ། ཨ་ཕ་ནས་ཚུར་ཡོང་གི་ར། དེ། ད་འདི་མ་འཐེན་དོ། ཨེ་ཁ་ཆ་ངོ་ནས་དེ་གང་འདི་དོ། ཅི་ཏྲ་ལེ་ཁ། Digital Offset Printing ཤག་ཞེས་པ་ཨང་ཚན་ཕ་གི་འདུག་ད་ཐེངས་ད་ཁོང་ཚོས་འདིའི་ནང་ལ་ག་རེ་ག་རེ་བཟོ་གི་འདུག་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཅིག་ཞུས་པ་ཡིན་ན། ད་ལྟ་ཨིན་སྐད་ཐོག་ནས་ཞུས་ཆོག་པ་ཅིག Digital Prints འདུག Digital Offset Print འདུག Flex Board འདུག་དེ་ནས་ Bill Book དེ་འདྲ་བཟོ་གི་འདུག Pamphlet དེ་འདྲ་བཟོ་གི་འདུག ID card དེ་འདྲ་བཟོ་གི་འདུག Invitation card དེ་འདྲ་བཟོ་གི་འདུག Sign board གས་བཟོ་གི་འདུག་ཡང་ན་ཞིག་གི་ certificates དེ་འདྲ་བྱས། Sticker cutting བྱས། ཨ་ནི་ letter heads བྱས་རོ། Lamination བྱས། ཡང་ན་ spiral binding དེ་ཆ་ཚང་ཁོ་ཚོས་ཀྱི་ལས་ཀ་བྱེད་ཀྱི་འདུག་ཡ་ད་ཉིན་གུང་ཞལ་ལག་ཅིག་ཟ་ག་འགྲོ་བ་ཡིན། ད་ཟ་ཟ་ཧོ་ཡ། ཧོ་ལ། གྷི་རིན་ལེན་ཌི་རེད། གྷི་རིན་ལེན་ཌི་རེད། ད་ཁ་ལག་ཟ་ས་དེ་གྷི་རིན་ལེན་ཌི་དེ་ཟ་ག་འགྲོ་བ་ཡིན། དེ་ལས་བོད་མང་ཆེ་ཟ་ཡོང་འདུག་དམིགས་བསལ་གྱི་ཞལ་ལག་དེ་ཚོས་རོ་བཅུད་ཆེ་འགྲོ་ཡོད་ཟེར་བ། ལགས་སོ། ཉིན་གུང་ཞལ་ལག་ཅིག་མངགས་པ་ཡིན། ཨ་ནི་དེ་ལ་ཡང་ཅི་ཀེན་བི་རི་ཡ་ནི་ཕྱེད་ཀ་བྱས། ཡིན་ཟིག་གི་ཅི་ཀེན་བི་རི་ཡ་ནི་ཕྱེད་ཀ་བྱས་པ། ཁ་ཆུང་བ་ལ་ལ་སི་ཅིག་བྱས། ང་རང་གི་ཏོག་ཆུང་ཆུང་ཅིག་མངགས་པ་ཡིན། འདི་ག་རེད། དེ་བི་རི་ཡ་ནི་མཉམ་དུ་རེད་དེ། བི་རི་ཡ་ནི་མཉམ་དུ་རེད། ཞོ་འདྲ་ཞིག་འདུག་ཨ་ཡ། འདི་ཀོ་བ་བྱས། བཙོང་དང་འདི་ལོ། དེ་ནས་ཕ་ཆོས་དེ་དྭངས་གསལ་ཅིག་བྱས། ཨ་ནི་ད་ཡོད་ནི་མིན་འདིར་ལྷོ་ཕྱོགས་ཀྱི་ཉ་སྐྲག་སྐྱོ་ཞིག་ང་ཡིན་པ། ལགས་སོ། འོ་ནི་ཞིམ་ནག་པོ་ཉོ་ནག་པོ། ཉོ་ནག་པོ། ཞིམ་ནག་པོ། འདི་ལོ། ཡ་ད་སྦུ་གུ་ཅིག་ཉོ་ག་སླེབས་ཡོད། ཆུ་ཀ་ལ་ལ་སྒར་ཡག་གི། ཕྲུ་གུར་ག་འཐེན་ཡག་གི་སྦུ་གུ་ཅིག་ཉོ་གི་འདུག་བ། དེ་ལ་ས་ཆ་བཙོང་ས་དེ་ཡག་པོ་འདུག་ཁྱེད་ཚོ་ཕ་གི་ནང་ལ་ལྟ་དེ་རེད་སྦུ་གུ། ཨོ་ཀུན་བཟང་གཉིས་ཆུ་རྐྱལ་ག་སླེབས་བསྡད་ཡོད། ཆུ་རྐྱལ་སའི་ས་ཆ་དེ་འདྲ་ཞིག་འདུག་དེ་ཀུ་ཤུ་ནག་གི་ས་ཆ་ཞིག་ལ་རེད་ཤག་ཀོ་པ་ཁྲིད་དུ་རེད་ཤག་འོ། མ་ནས་ཡོང་དོ། སྦག་སྦག་དང་མོ་ཊ་ཚང་མ་འཇོག་ས་དེར་ཞིག་བཀག་ས། ཆུ་རྐྱལ་ས་འོ་དེ་མ་འགྲོ་འདུག་ཆུ་དོ། དེ་གནམ་གཤིས་འདི་ཚ་མ་དྲགས་གྲང་མ་དྲགས་ཡག་པོ་ཞིག་འདུག་དེ་འདྲའི་ཞིག་འདུག་ད་ལྟ་མི་སུ་མཇལ་མི་འདུག་ཨ། ང་རང་ཡིན་ལོས་བཤད་འགྲོ། ཁོང་ཐུགས་རྗེ་རྗེ་ལ་མི་ཟེར་རོ། ཨེ་ཚུར་ཕ་གི་ལོས་བཤད་རེད་པ། ཕ་སྦག་སྦག་ནང་ལོས་མ་རེད། སུའི་གི་དུག་ལོག་འདི་སྦག་སྦག་ནང་བཅུག་བཞག་སྟེ། དྲན་པ་བེད་ཅིག་བཞག་ཡ། འདུག་སེ། ཡ། རྒྱབ་ཡ་ཞིག་དང་པོ་ཉིད་ལ། གཟུགས་པོ་ཁྲུས་ཤིག་རྒྱབ། ཨ་ནི་ཅི་ནས་རྒྱལ་ཤ་ཤི་ལོ། ཡ་ད་ཤུགས་ཀྱིས། སྒྲིག་འཛུགས་འདི་ཡི་ཚང་མ་མཛད་འདུག་ད། ཁོ་རང་ཚོ་གིས། ཤུགས་རྒྱག་དགོས་པ་ག་རེ་ག་རེ་ཞིག་མེད། དེ་ལ་སྤུ་གུ་ཆུང་ཆུང་ཚོ་རྒྱལ་ས་རེད་ཤག་ཕ་ཆོས་ཚོ་ལ་ད་མི་རྒན་པ་ཚོ་རྒྱལ་ས། ཁོར་ཡུག་དེ་འདྲ་ཞིག་འདུག་ཟུར་ཚང་མར་འདིར་བཤད་ད་སུ་པ་རི་སྡོང་པོ། འབྲས་བུ་བཏགས་མེད་པ་བྱས་རོ། མཛེས་རྒྱན་གྱི་ཚུལ་དུ་བཏབ་བཞག་པ་ཡིན་ས་རེད། སྙིང་རྗེ་མོ་འདུག་ཨ་འདི་ལ་ཕུ་ཚུགས་ཡིན་ན། དུག་ལོག་བརྗེ་པོ་རྒྱག་ས། གྲོང་བ་སང་གི་གཉིས་ཀ་རེད་ཤག་བུ་མོ་ཚོ་ཡིན་ན། འདི་ཆུང་ངུ་རེད་ཤག་འདི་ལ་ཤེལ་སྒོ་ཆེན་པོ་བྱས་འདུག་སྟེ། ཁྲུས་གཞོང་གཉིས་བྱས་རོགས། འདིར་དེ་སྐབས་རེ་གཞས་དེ་ལུས་གཞས་སྙན་པོ་དེ་ནས་གློད་གི་གློད་གི་ལ། ཁྲུ་གི་གི་གི། སྤྲོ་པོའི་ཐོག་ནས། འོ་དེ་འདུག་བྱས་ནས་ཆུ་རྐྱལ་ས་མེད་ཞིག་འདུག་ཕ་ཕྱོགས་ཁང་པ་ཞིག་འདུག་འོ་དེའི་ནང་ལ་འདི་རེད་ད། ཆུ་རྐྱལ་ཡག་གི་ཆེད་དུ་འཛིན་བྱང་གཏོང་ས་དེ་ཕ་གི་ཆགས་བསྡད་ཤག་ཚ་སེ། དེ་རྒྱབ་སེ། འོ་ཡ་ད་ཁོ་རང་དུག་ལོག་གྱོན་ཚར་ཤག་མི་ཤེས་གི། འོ་ཡ། ད་རེས་ས་ཆ་དེ་ཆ་ཚང་གཉིས་སུ་མེད་ར། འདི་བཤད་ཆུ་ཚོད་1་ལ་སྒོར་མོ་200་རེད་ཤག་འཛིན་བྱང་ལ། ཆུ་ཚོད་2་བརྒལ་ཡིན་ན་སྒོར་མོ་300་རེད་ཤག་ང་རང་གཉིས་ཆུ་ཚོད་2་བརྒལ་གྱི་འདི་ལྟོ་ཡིན་པ། ཆུ་དེ་ཏི་ཚ་དོ། ཆུང་བ་འདི་གྲང་མི་འདི། ཕ་ཆུང་བ་འདི་ལས། ཆུང་བ་འདི་གྲང་ང་། ཁ་ཤས་འདི་ཁྲིལ་འདི་དོ། གྲིབ་བསིལ་དོ་འདི་རེད་ད། ཤིང་སྡོང་འདི་ཚོའི་གྲིབ་བསིལ་འདི། དེ་རིང་གནམ་གཤིས་འོག་ནས་ཚ་བོ་ཞེ་དྲག་མེད་པ་བྱས་གྲང་མོ་མེད་པ་བྱས་ཏག་ཏག་འགྲོ་རེད་ཤག་ད་དེ་ཆར་པ་བབས་འདུག་ཆར་པ། ཆར་པ་སིབ་སིབ་དེ་ནས་བབས་ཀྱི་འདུག་རྩ་བའི་དེ་རིང་གནམ་གཤིས་དེ་ཚ་མ་དྲགས་གྲང་མ་དྲགས་ཏག་ཏག་ཞིག་འདུག་སྟེ། ཡིན་ནའི་ད་ལྟའི་ཆར་ནི་ཆར་པ་སིབ་སིབ་དེ་ནས་བབས་ཀྱི་འདུག་ཨ། ཆུ་ཡང་རྒྱས་ཚར་སོང་། ཆུ་ཚོད་2་དེ་ཟིན་འགྲོ་འདྲ་བོ་རེད་ཤག་ད་སྤྱིར་བཏང་ང་རང་གཅིག་པོ་རེད། བུ་ཚ་ང་གཅིག་པོ་ག་ཚོད་རྒས་རྒས་འདྲ་བོ་རེད་ཤག་དམིགས་བསལ་རྒས་མཁན་ཟེར་ཡོད་མ་རེད་བ། ཆུ་ཚོད་2་གི་དུས་ཚོད་བཟོ་ག་བྱས་མ་གཏོགས། ད་དགོས་ཚོད་ད་འདི་ནང་ལ་ཡ་དུག་ལོག་བརྗེ་པོ་བརྒྱབ་བསྡད་ཡོད་རེད། ཡ་ད་ཆུ་བརྒལ་ཚར་སོང་། ཆར་པ་ཡང་ཆད་སོང་། མཉམ་དུ་ར། ནི། དྲི་བ་གང་ཟེར། སྐྱིད་བྱུང་ཟེར། སྐྱིད་པོ་བྱུང་ན་འགྲིག་གོ་ད། ར་ཡ། འདི་ལ་ཡ་དེ། པུལ་ཀློ་སི་པུལ་གྱི་རྩེད་མོ་རྩེ་ས་ཡོད་ར། རྒྱན་འཛུགས་རྩེད་མོ་རྩེ་འདུག་ད་ལྟ་ཁོང་ཚོ་ཉམས་གསོ་བྱེད་ཀྱི་ཡོད་ས་རེད། འོ་དེ་འདྲས་ཀྱི་མཐུན་རྐྱེན་ཡོད་ས་རེད་ད། དེ་ལ་ཊམ་པོ་ལིན་ཅིག་འདུག་ཡ་གི་ཁང་པ་དེ་རེད། འོ་པུལ་རྩེ་ས་ཅོག་ར། ཡི་ཁང་པ་དེ་རེད་ཤག་ཕ་གི་རྒྱབ་ཕྱོགས་ལ་ཡ་ན་ཟ་ཁང་དེ་འདྲ་འདུག་དེ་གཡས་གཡོན་འདི་ཚང་མ་འདིར་ཤག་མགྲོན་ཁང་དེ་འདྲ་ཤག་འདི་ཚང་མ་ཟུར་ལ་ཡོད་ཤག་འདུག་དེ་ལ་བྱ་སྒྲོ་དེ་འདྲ་བརྩིགས་འདུག་སྦག་སྦག་རིགས་སུ་འཇོག་པ་དང་མོ་ཊ་རིགས་སུ་འཇོག་མོ་ཊ་ད་ཕྱི་ལོགས་ལ་འཇོག་གི་འདུག་སྦག་སྦག་རིགས་སུ་འཇོག་པ་ཚང་མ་དེ་ལ་བཞག་འདུག་འདི་ཕ་གིའི་སྣེ་ལེན་ཞུ་ས་ཕ་གི་རི་སེབ་ཤུན། ད་ལྟ་ཆུ་བརྒལ་ཆེད་དུ་འཛིན་བྱང་བཏོག་དགོས་ན་ཕ་གིར་འགྲོ་གི་འདུག་ལགས་སོ། གྲོགས་དེ་ལྟོགས་སོང་ཨ་དེ། དུས་ཚོད་ངོས་གཅིག་གི་ཟ་ག་སླེབས་དགོས། ག་ཚད། ཨོ་ཡ་ཡ་ཡ། ཡིན་ནོ། Happy birthday to you. སྐྱེས་སྐར་ཡིན་དུ་ཞེས་སྟེར་ཁ་བྱས་ཏེ། མ་སྐྱེས་ཤོག་མ་རེད། འདི་ཁྱེར་རེད་ར། གྲམ་100་ཉོས་ན་འགྲིག་རོ། ཨོ་ཁེ།